སྔས་མ་ང་ལ་མི་གཅིག་གིས་དྲི་བ་དྲིས་ཀྱི་འདུག་ལས་རྒྱུ་འབྲས་ཡོད་པའི་རྟགས་མཚན་ག་རེ་ཤེས་ཀྱི་ཡོད་རེད་ཟེར། ད་ཁོས་ང་ལ་ཡང་ཚོད་ཚོད་བྱས་ནས་དྲི་གི་ཡོད་རེད་ད། ཁོ་རང་ཡང་མཁས་པ་རེད། སློབ་གྲྭ་དགེ་རྒན་དེ་འདྲ་རེད། ལས་རྒྱུ་འབྲས་ཡོད་པའི་ཚོད་ཚོད་རྟགས་མཚན་ག་རེ་ཤེས་ཀྱི་ཡོད་རེད་ཟེར། ངས་རྩེད་མོ་རྩེ། ལས་རྒྱུ་འབྲས་ཡོད་པའི་རྟགས་མཚན་ངས་ཆེན་པོ་ད་ཤེས་ཀྱི་མེད་དེ། ཡིན་ན་ཡང་ངས་འདུག་ལྟ་དུས་ཁྱོད་རང་ལ་ཡང་སྤུན་ཀྱག་ཁ་ཤས་ཅིག་ཡོད་རེད་ཟེར་ཡིན། ཁོ་སྤུན་ཀྱག་ཁ་ཤས་ཅིག་ཡོད་རེད། སྤུན་ཀྱག་འགའ་ཤས་སྐྱོ་པོ་རེད། འགའ་ཤས་ཡི་གེ་མི་ཤེས་མཁན་ག་རེ་ཟེར་དགོས་རེད། ཅིག་བླུན་པོ་འདྲ་བོ་རེད། ཁོ་རང་མཁས་པ་རེད། ཁོ་རང་ལས་གཞན་པ་འགའ་ཤས་རྒྱུ་ཆེན་རེད། ཡང་ཁོ་རྒྱུ་ཆེན་མ་རེད། དེ་ངས་རྩེད་མོ་རྩེ། ཁྱོད་སྤུན་ཀྱག་གསུམ་གྱི་ནང་ལ། གཅིག་ཡི་གེ་མི་ཤེས་མཁན་རེད་ཤག་གཅིག་རྒྱུ་ཆེན་རེད་ཤག་ཁྱོད་སྤྲང་པོ་རེད་ཤག་ཡང་སློབ་སྦྱོང་ཅན་རེད་ཤག་འདི་ག་རེ་བྱས་པ་རེད་ཟེར་ཡིན་ངས། འདི་ཁྱོད་རང་གིས་བསམ་བློ་བཏང་ཤེས་ན་འདི་ལས་རྒྱུ་འབྲས་རེད་གོ་སོང་། སྐྱེ་བ་སྔ་མ་ལ་ཡ། ཁྱེད་རང་སྤུན་ཀྱག་གཅིག་གིས་ཁོ་རྒྱུ་ཆེན་པོ་ཆགས་རྒྱུ་གི་ལས་བསགས་ཡོད་རེད། ཁྱོད་རང་འདྲ་བོ་བྱས་ན་ཤེས་ཡོན་ཡོད་རེད། རྒྱུ་ཆེན་པོ་ཆགས་རྒྱུ་གི་ལས་བསགས་ཡོད་མ་རེད་ད་ཁྱོད། ད་ཁྱོད་རང་སྤུན་ཀྱག་གཅིག་ཡི་གེ་ཤེས་རྒྱུ་གི་ལས་བསགས་ཡོད་མ་རེད་ད་ཁོ། རང་རང་སོ་སོ་ལ་ཡ་ཕ་མ་གཅིག་རེད། ཕ་མ་གཅིག་ལ་ཡ་བུ་ཕྲུག་གཅིག་བླུན་པོ་གཅིག་གཅིག་མཁས་པ་གཅིག་གཅིག་རྒྱུ་ཆེན་གཅིག་གཅིག་རྒྱུ་མེད་གཅིག་གཅིག་གཟུགས་པོ་ཡག་པོ་གཅིག་གཅིག་ན་བསྡད་མཁན་གཅིག་དེ་དེ་འདྲ་བྱས་ཡོང་དུས་དེ་ཀ་དེ་ལས་རྒྱུ་འབྲས་ཅི་ཤེས་ཀྱི་མེད་ན་རྒྱུ་མཚན་འགྲེལ་བཤད་ག་རེ་རྒྱག་དགོས་རེད། དེ་བཤད་ཡིན་ད་ག་བསྡད་བསྡད་ཀྱི་འདུག་གོ། དངོས་གནས་བདེན་པ་ཡིན། འོ་འདུག་ཟེར་དུས་ང་རང་ཚོ་འདུག་ཟེར་དུས་ང་རང་ཚོ་ཚང་མ་ལས་རྒྱུ་འབྲས་གཅིག་གི་ཐོག་ནས་འགྲོ་གི་ཡོད་རེད། དེ་འདྲའི་གི་ལས་འབྲས་ཀྱི་རྣམ་གཞག་དེ་ཕྲ་ཞིང་ཞིབ་པ་རེད། སུ་གང་གིས་གཡོལ་ཐབས་ཡོད་མ་རེད། དཔེར་ན་ངས་འདི་ཡོད་ཟེར་ནས་ལས་འབྲས་ཀྱི་རྣམ་གཞག་དེ་ང་ཚོ་གལ་ཆེན་པོ་འདུག་ལ་དཔེ་གི་ཐོག་ནས། སྔས་མ། དགེ་སློང་གཅིག་གིས། དགེ་སློང་གཅིག་གིས་ཆོས་གོས་ཕ་གི་ཚོན་བཙོ་སྡོད་དུས་གོ། ང་ཚོ་བཙོ་གི་རེད་པ། ཆོས་གོས་ཚོན་དེ། སྔས་མ་ཡིན་ན་ཆོས་གོས་དེ་ཚོ་ཕ་གི་ཚོས་བཙོ་གི་རེད་པ། ད་ང་ཚོ་ཕ་ཡུལ་ལ་ཆུ་ཚོས་བཙོ་མཁན་ཡོད་པ། རས་དམར་པོ་ཚོན་རྒྱག་མཁན་དེ་འདྲ་ཡོད་རེད་པ། དེ་འདྲའི་ཚོས་བཙོ་བསྡད་དུས་གོང་ལ་བཙོ་བསྡད་པའི་སྐབས་དེ་ལ། ཆོས་གོས་དེ་བེའུ་གི་ཤ་གྱུར་སོང་བ་རེད། བེའུ་གི་ཤ། བེའུ་ཤ། ད་ལྟ་ཟོག་གི་བེའུ་གི་ཤ་གྱུར་སོང་བ་རེད། ཆོས་གོས་བཙོ་གི་བསྡད་དུས་ཤ་གྱུར་སོང་བ། ཤ་བཙོ་བསྡད་ཡོད་རེད། ཁོས་ཤ་བཙོ་བསྡད་པའི་ཤ་གྱུར་སོང་བའི་སྐབས་དེ་ག་རང་ལ་དམག་སླེབས། བེའུ་གཅིག་རྐུ་སོང་ཟེར་ད། ག་ན་འདུག་ཟེར་གཅིག་ལྟ་དུས་གོང་ལ་ཁོས་དེ་ཆོས་གོས་བཙོ་བསྡད་ས་དེ་ནང་ལ་བེའུ་ཤ་རེད་བསྡད་ཡོད་རེད། ཨོ་བེའུ་ཤ་རྐུ་མ་རྒྱག་མཁན་འདི་རེད་འདུག་ཟེར་ད། དགེ་སློང་དེ་བཟུང་སོང་བ་རེད། དགེ་སློང་དེ་བཟུང་སོང་ནས། དེ་ནས་ཟླ་བ་དྲུག་བཙོན་ཁང་ལ་བཙུགས་རེད། བེའུ་རྐུ་མ་རེད་ཟེར། ད་དངོས་གནས་བསམ་ཡུལ་ལས་འདས་པ་ཅིག་རེད་པ། ཁོ་ཆོས་གོས་ཀྱི་ཆོས་གོས་བཙོས་དེ་རེད། བེའུ་ཤ་གྱུར་སོང་བ་རེད། རྐུ་མ་དེ་རྐུ་ཁག་ཅིག་གོན་ནས་ཟླ་བ་དྲུག་བཙོན་ཁང་ལ་འཛུལ་དགོས་ཐུག་སོང་བ་རེད། དེའི་རྒྱུ་མཚན་དེ་ག་རེ་རེད། དེ་འདྲའི་དགེ་སློང་དེ་ཁོ་རང་གི་སྐྱེ་བ་སྔ་མ་ལ་ཡ། ཁོས་རང་སངས་རྒྱས་དེ་འདྲའི་ལམ་ལ་ཞུགས་པའི་སྐྱེས་བུ་དམ་པ་རང་སངས་རྒྱས་གཅིག་ཉེས་པ་རྩ་བ་ཉིད་ནས་མེད་མཁན་གཅིག་ལ། ཁོ་རང་གི་རྐུ་མ་དེ་རྒྱབ། རང་སངས་རྒྱས་དེ་རྐུ་མ་རེད་ཟེར་ལབ་བྱས་བེའུ་རྐུ་ཁ་བཀར་ནས་རང་སངས་རྒྱས་དེ་རྒྱལ་པོའི་གི་ཉི་མ་དྲུག་གི་རིང་ལ་བཙོན་ཁང་ལ་བཙུགས་བཞག་པ་རེད། རྐུ་ཁ་བཙུགས་བཞག་པ་དེའི་ཐོག་ནས། ཁོ་རང་གི་སྐྱེ་བ་སྔ་མའི་གི་བེའུ་གི་རྐུ་མ་དེ་གཞན་ལ་བཙུགས་བྱས་ཏེ། ཨ་ནི། ད་ལྟ་དེ་ག་རེ་ཟ། ཉི་མ་དྲུག་བཙོན་ཁང་ལ་བཙུགས་པའི་གི་རྣམ་སྨིན་དེ་ལ་ཁོ་རང་གི་ཆོས་གོས་བཙོ་བསྡད་དེ་བེའུ་ཤར་གྱུར་བྱས་ཟླ་བ་དྲུག་བཙོན་ཁང་ལ་འཛུལ་དགོས་ཐུག་སོང་བ་རེད། དེ་ལོ་རྒྱུས་རེད། 抖音。